ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདིར་ཁྱུག་ཙམ་ག་ཨ་ནི་ག་ཚོད་ད། གནས་འདི་ཡོང་བྱས་གནས་འཕྲིན་བརྙན་འཕྲིན་འདིའི་བརྒྱུད་ནས་ད་ག་ད་ངས་ཨ་ནི་ཡང་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ག་ད་དེ་རིང་ད་ངས་ཁ་ཚིག་ནི་མ་གཞི་ནི་ད། ཟླ་བ་ཁ་ཤས་ཤིག་གོང་ནས་ད་ག་ད་ངས་སྐད་རྒྱབ་རྒྱབ་བསྡད་པ་ཡིན་རེད་བ། ཨོ་རྒྱན་སྟོབས་རྒྱལ་རེད། ད་ཨོ་རྒྱན་སྟོབས་རྒྱལ་སྐོར་ལ་དངོས་གནས་མི་མང་པོ་ཅིག་གིས་ད་ག་ད་ཚ་ཚ་འུར་འུར་བྱས་ནས་དེ་ལ་ཡ་ད་ག་ད་དགག་ལན་བརྒྱབ་རེད། ད་ད་ག་ནང་བཞིན་གཉིས་པ་དེ་ལ་ཡ་ཡང་གནམ་འོག་གི་གསར་འགྱུར་ཟེར་བྱས་ཨ་ནི་ག་ད་ད་ཁོ་རང་ད་ག་ལྐུགས་པ་ཁ་སྐད་མ་ཤེས་མཁན་ཅིག་རྩ་མ་ཚང་རྒྱུ་མི་ཅིག་རེད། སྔ་མོ་སྒོ་མང་གྲྭ་ཚང་ནས་སྐྱིད་སྡུག་ནས་ཕུད། སེ་ར་སྨད་ཀྱི་སྐྱིད་སྡུག་ནས་ད་ཕུད་བསྡད་པའི་མི་གཅིག་གིས་འབྲེལ་བ་མེད་བསྡད་མཁན་མི་གཅིག་རེད་བ། ཨ་ནི་འདི་མིང་ལ་ཡ་ཨ་ནི་མིང་ཐོག་ལ་ཡ་རྩ་མ་ཚང་མཁན་རྩ་མེད་བློ་དགའ་ལབ་ཀྱི་འདུག་བ། རྩ་མེད་བློ་དགའ་ཟེར་ནས་རེད་བ། ཞུ་གི་འདུག་བ། དེ་འདྲའི་མི་གཅིག་གིས་ད་དངོས་གནས་གཅིག་སྤྱི་ཚོགས་ནང་ལ་ཡོང་ནས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་བེད་ད་འདི་སྔོན་ལ་ཡ་ཟླ་བ་ཁ་ཤས་ཤིག་སྔོན་ལ་དངོས་གནས་གཅིག་ད་དབུ་མའི་ལམ་གྱི་སྦྱར་ནས་ད་གང་ལྟར་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་བེད་ཁྱོད་ལ་སུས་འགན་སྤྲད་སོང་ཟེར་བ་དེ་འདྲའི་སྡུག་རུས་ངན་ཚད་ཚད་མེད་ཞུས་ཡོད་རེད་བ། ད་དེ་ནས་རིང་པོ་མ་ལོན་པ་ད་ག་རང་ཉི་མ་ཁ་ཤས་ཤིག་ཉེ་བའི་ཁ་ཤས་ཤིག་ད་ཟླ་བ་གཅིག་གི་ནང་ལོགས་ལ་ཡ། ད་རྒྱལ་བ་རིན་པོ་ཆེ་ལ་ད་གང་ལྟར་སྲིད་སྐྱོང་ལ་ཡ་དཔེ་ལེགས་སྲིད་སྐྱོང་ལ་ཡ་ད་དཔེ་ལེགས་ཟེར་བ་རེད་བསྟོད་ར་བཏང་། ཨ་རིའི་དོན་གཅོད་ལ་དཔེ་ལེགས་ད་གང་ལྟར་བསྟོད་ར་བཏང་བྱས། ད་མི་དེ་གས་དེ་ད་བསྟོད་ར་བཏང་ན་དགའ་ཐག་ཆོད་བྱས་གང་ལྟར་འཇམ་ཏིང་བསྡད་ཀྱི་འདུག་བ། སུ་གཅིག་གིས་ད་དེ་ལ་ཡ་དངོས་གནས་ཅིག་ད་ཚིག་གཅིག་མ་ཞིག་མ་གོ་མ་གོ་མ་ཐོས་འདུག་བསྡད་ཀྱི་འདུག་བ། ད་གཅིག་པར་བ་དེ་གས་དེ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་གང་ལྟར་འཇམ་ཏིང་བྱས་གང་ཡང་ཡོད་མ་རེད་མདོག་མདོག་ག་བྱས་མ་སོང་འདུག་བསྡད་དེ་ད་ང་ལ་ཡ་མཆན་བྲིས་མཁན་འདུག་འོ་དེ། ཁོས་ག་རེ་བཤད་བཞག་ཟེར་གང་བཤད་མི་འདུག་ཟེར་བྱས། བྱས་བྱས་ད་གང་ལྟར་གནས་ཚུལ་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ལ་གང་ལྟར་དཔེ་དེ་ཞུ་དགོས་ཡ་གི་ཁ་སོ་ད་ང་ཚོ་དཔེ་དེ་ང་ཚོ་དེ་བཀའ་དྲིན་རྗེས་དྲན་གྱི་ད་དུས་དེ་འདྲ་ཅིག་ལ། ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་བཀའ་བཀོད་རྒྱུ་མཚན་ཁྲག་འཇིབ་མཁན་ད་གང་ལྟར་སྡུག་རུས་ངན་ཚད་ད་གང་ལྟར་ཚད་མེད་ཞུ་སྟངས་ཅིག་ཡོད་རེད་བ། ད་རྗེས་ལ་ཡ་ད་དགའ་ལྡན་ཕོ་བྲང་ལ་ཡིན་རྒྱལ་བ་རིན་པོ་ཆེ་ལ་མེད་བླ་སློབ་ཀྱི་དམ་ཚིག་ཡིན་ན་ཆོས་དེ་འདྲའི་སྐད་ཆ་ཁྱད་མཚར་དེ་འདྲ་བཤད་ཅིག་གང་ལྟར་དོན་དག་ཡང་སྙིང་དེ། དགའ་ལྡན་ཕོ་བྲང་ཟེར་དེ་རྒྱལ་བ་རིན་པོ་ཆེ་ལ་གོ་གི་ཡོད་རེད་བ། རེད་བ། ད་གང་ལྟར། དོལ་རྒྱལ་བསྟེན་མཁན་གྱི་མི་དེ་ག་དེ་གི་དགའ་ལྡན་ཕོ་བྲང་ཟེར་དེ་ག་ལ་དམིགས་བསལ་གྱི་དཔེ་ད་གང་ལྟར་དཔེ་སེམས་ལ་ཡང་སྡང་ཟུག་ཅིག་ཡོད་པ་ཅིག་ནག་ཟུག་ཅིག་ཡོད་པ་ཅིག་གང་ལྟར་སེམས་ལ་ན་ཟུག་ཅིག་ཡོད་ཡོད་འདི་ག་ལ་ཁོ་དགའ་ལྡན་ཕོ་བྲང་ལ་དམིགས་བསལ་གྱི་ཞེ་སྡང་བ་ཅིག་འདུག་བ། ཁོ་སྐད་ཆ་ཡག་བཀོད་ནས་དབྱེ་བ་ག་རེ་བྱས་རུང་མ་བྱས་རུང་། གང་ལྟར། དགའ་ལྡན་ཕོ་བྲང་ལ་ཡང་ཞེ་པོ་ཅིག་དཔེ་ད་སྡང་ཟུག་ཡོད་པ་ཅིག་མི་ཅིག་རེད་འདུག་བ། ད་ལྟ་རྩ་མེད་བློ་དགའ་ཟེར་མཁན་དེ། ད་ཁོ་འདི་ག་རེ་བསྟེན་དགོས་པ་རེད་ཟེར་ན། དོལ་རྒྱལ་བསྟེན་ན་དེ་མ་བསྟེན་ན་མ་དེ་སུ་ཁོ་རང་ལག་པ་རེད་རེད་བ། ཡིན་ནའི་དོལ་རྒྱལ་བསྟེན་པའི་རྗེས་ལ། ཁོ་དམིགས་བསལ་གྱི་འདི་ཁ་ལ་འཁྱེར་བྱས་བསྟེན་གྱི་མེད་མདོག་མདོག་སྤྱི་ཚོགས་ནང་ལ་ཡོང་བྱས་ཞེ་པོ་ཅིག་དཔེ་དམ་ཚིག་གཙང་མ་ཞེ་པོ་ཅིག་དཔེ་སེམས་ཤུགས་ཡོད་མདོག་མདོག་སྤྱི་ཚོགས་ནང་ལ་ཡོང་། ཨ་ནི། ང་ཚོ་མཉམ་དུ་བསྡད། ཨ་ནི་དཔེ་བཟའ་བཏུང་མཉམ་དུ་བྱས་ཟང་ཟིང་གི་ལོངས་སྤྱད་ནས་བསྡད་ཡོང་བྱས་ད་སོ་སོ་དཔེར་ན་རྩ་མེད་བློ་དགའ་ཁོ་རང་ཆ་བཞག་ན། དང་པོ་བོད་ནས་ཡོང་དུས་ག་འདྲ་སེ་སླེབས་པ་རེད། རེད་བ། དེའི་བསམ་བློ་བཏང་དགོས་རེད་བ། སོ་སོ་ལ་དྲིན་གྱིས་བསྐྱངས་བཞག་པ་གིས། དངོས་གནས་དཔེ་ཟ་ཆོག་ཆོག་འཐུང་ཆོག་ཆོག་བསྡད་ས་ཡོད་ས་བཟོས་པ་དེ་ལ། ད་དེའི་མགོ་ལ་ཡ་ད་གང་ལྟར་ད་ཡང་། ཚུར་ཁ་ལོག་ནས་ཡང་། དེ་བྱེད་ཡོང་དགོས་རེད་བ་ད་གང་ལྟར། དཔེ་སྐོར་ག་ད་མིག་ལ་ཐལ་ལ་ཤོར་ཡོང་དགོས་རེད་བ་བསྡད་ས་དཔེ་སྐོར་བསྡད་བྱས། དེ་འདྲའི་མི་གཅིག་གིས། ད་སྤྱི་ཚོགས་ནང་ལ་ཡོང་བྱས་བཟའ་བཏུང་མཉམ་དུ་བྱས་ཡོང་དུས་ངས་སྔས་མ་ནས་སྐད་རྒྱག་ད་རང་རེད། ངས་ག་ཞིག་ནས་སྐད་རྒྱག་ཡོད་ཟེར་ན་འདི་ངའི་ཁེ་ཕན་ཆེད་དུ་མ་རེད། ང་རང་ཚོ་གི་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡོང་དུས་གང་ལ། འཇིག་རྟེན་གྱི་འགྲོ་སྟངས་ཀྱི་ཆ་ནས་ཡིན་ནའི་མ་འགྲིག་པ་རེད། ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ནའི་ད་གང་ལྟར་མ་འགྲིག་པ་རེད། རེད་བ། འཇིག་རྟེན་གྱི་ཆ་ནས་བཤད་པ་ཡིན་ནའི་དངོས་གནས་ལས་རྒྱུ་འབྲས་ལ་མ་གཏུགས་ཡ། བཀའ་དྲིན་བསམ་ཤེས་མེད་པ་མི་ཐབས་ཆག་མི་ཐ་ཤལ་དེ་འདྲ་ཡིན་པ་ཞིག་ད་ད་སྟོན་ཡོང་གི་འདུག་བ། དེ་འདྲའི་ཅིག་ལབ་མཁན་ཅིག་གིས་དེ་འདྲའི་མི་ལབ་མཁན་ཅིག་མཉམ་དུ་ལ་ང་ཚོས་འདི་མཉམ་དུ་ལག་པ་བཏང་ནས་ཁོ་ཞུ་གི་རེད་མདོག་མདོག་བྱས་ནས་འདི་མཉམ་དུ་ལ་ཡ། གནམ་འོག་གི་གསར་འགྱུར་གྱི་ད་གང་ལྟར་གློག་བརྙན་ནང་ད་གློག་བརྙན་ཟེར་བ་ག་ཚོད་བརྙན་འཕྲིན་ནང་ལ་འཛུལ་བྱས་མཉམ་དུ་དཔུང་གྲལ་སྒྲིག་རྐུབ་སྒྲིག་བྱས་གང་ལྟར། འདི་ན་ད་རབ་ཏུ་མཐོང་ཡ་ཡོད་བ་རབ་ཏུ་འདུག་ད་ད་སུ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 ་འདི་ན་བསྡད་ཤག་སུས་ཁོའི་མཉམ་དུ་ལ་དཔུང་སྒྲིག་བྱས་ནས་མར་ད་སྐད་བཤད་ཡོང་གི་འདུག་ཁོས་སུའི་མཉམ་དུ་ཁོ་དེ་ཁོ་མཉམ་དུ་ལ་མར་དེ་ནས་སུས་མར་ཁ་བཤད་ཡོང་གི་འདུག་རེད་བ། ད་འདུག་ཟླ་བ་ཁ་ཤས་ན་གཟིགས་དང་སུ་སུ་སླེབས་དོ། ཁ་བདེ་བོ་ག་ཚད་བཤད་ནས་མ་བཤད་ནས་ཁ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་གཅིག་མཉམ་དུ་ལ་རྐུབ་གྲལ་སྒྲིག་ལག་པ་བཏང་བྱས་བསྡད་ནས་ཞུ་བ་ཁག་18་རེད། ད་དུང་སེམས་ཤུགས་ཞུ་གི་ཡོད་ད་ཝ་ཤིང་ཊོན་ཌི་སི་ལ་ཕྱིན། White House དེ་རེད་ག་རེད་དེ་ཕོ་བྲང་ག་ས་དེ་ཀེ་པི་ཊལ་ཧིལ་གྱི་མདུན་དེ་པར་བརྒྱབ། རང་བཙན་ཡིན་ན་ཅིག་ལས་འགུལ་སྤེལ་ག་ཕྱིན་པ་ཡིན་ཞེས་བཤད་བྱས། གང་ལྟར། འདུག་བ། མི་རྩ་མ་ཚང་མཁན་ཁ་ཤས་ཡིན་ན་ཡང་ཕྱིན་ཅིག་བྱས་ཏེ། ད་ང་ཚོ་བོད་པའི་རྩ་དོན་ཅིག་སྒྲུབ་ཐུབ་ཀྱི་རེད་པས། སྒྲུབ་ཐུབ་ས་ཅིག་འདུག་པས། རེད་བ། ནམ་རྒྱུན་བོད་མིའི་གི་རྩ་དོན་རྩ་དོན་ཟེར་ཡ་དེ། སངས་རྒྱས་ཀྱི་བསྟན་པའི་ཆེད་དུ་ཐུག་ཡོང་གི་རེད་བ། འདི་ས་སྐམ་པོ་ཞིག་ལེན་ཡ་ཆེད་དུ་མ་རེད་བ། ལུང་པ་སྐམ་པོ་ཞིག་ལེན་ཡ་ཆེད་དུ་མ་རེད་བ། ས་སྟོང་པ་ཅིག་བོད་མིའི་གི་རྩ་དོན་སྒྲུབ་ཡས་ཀྱི་གནད་འགག་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ཐུག་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པའི་རྒྱུ་མཚན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་གི་མི་རབས་གོང་མ་དེ་གིས་དེ་ག་ཚོད་དཀའ་ལས་བརྒྱབ་འདུག་རེད་བ། རེད་བ། ལོ་སྟོང་ཕྲག་ནས་མར་ཅིག་ག་ཚོད་དཀའ་ལས་ཞེ་པོ་བརྒྱབ་ནས་དངོས་གནས་ཅིག་སྲོག་བློས་བཏང་ནས་སྲོག་འབེན་ལ་བཙུགས་ནས་རྒྱ་གར་ལ་ཕྱིན། ནཱ་ལེནྡྲ་ལ་ཕྱིན། སློབ་སྦྱོང་བྱས། ལོ་གཞོན་པ་དེ་གིས་བཏང་། ད་ཆོས་རྒྱལ་ཚོའི་སྐབས་ནས་ཕྱིན་ནས་གང་ལྟར་སྐུ་ལས་ཞེ་པོ་བསྐྱོན་བྱས་ཆོས་དཔེ་ད་སྤུས་དག་དེ་བོད་ལ་གདན་འདྲེན་ཞུ། བོད་ནས་བོད་ལ་ཚུར་སཾ་སྐྲྀཏ་ཚུར་བོད་ལ་བསྒྱུར། དེ་འདྲའི་ཅིག་གི་སྐུ་ལས་བསྐྱོན་བཞག་དུས་སྒང་ལ། འདི་གའི་དེ་གི་མཇུག་བསྐྱང་ཡ་དེ་ང་ཚོ་མི་རབས་འདི་གི་ལས་འགན་རེད་བ། ད་ག་ཞུ་མ་ཤེས་པ་ཡིན་ན་ཡང་རེད་བ། དེ་འདྲའི་ཅིག་ལ་ད་གཟིགས་དང་། དཔེར་ན་ད་ལྟའི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ད་ཅི་ངས་ཞུ་ཡ་དེ་རེད། དེ་འདྲའི་གི་མཚན་སྨད་ཞུ་མཁན་མི་ཅིག་གི་ཐབས་ཆག་ཅིག་གི་མཚན་སྨད་ཞུ་ཡོང་དུས་ཆོས་ཀྱི་ཆ་ནས་མ་འགྲིག་པ། ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་ཡང་མ་འགྲིག་པ། འཇིག་རྟེན་གྱི་ཆ་ནས་བཤད་ན་མ་འགྲིག་པ། དེ་འདྲའི་ཅིག་བཀའ་དྲིན་བསྐྱངས་བཞག་པ་དེ་ལ། ད་རྒྱལ་བ་རིན་པོ་ཆེ་དངོས་གནས་དཔེ་དགུང་ལོ་15ནས་ཕྱིན་ད་ཞེ་ས་མ་ཞུས་ན་དཔེ་སྤུ་གུ་ཅིག་སྒང་ནས་ཡིན་པའི་སྐབས་ནས་དུས་ད་ལྟ་བར་དུ་ལོ་དགུང་ལོ་85 86ལ་ཕེབས་པ་རེད་ད། དེ་འདྲའི་ཅིག་ལ་སྐུ་ལན་བསྐྱོན་བཞག་དུས་སྒང་ལ་དེ་ལ་ཡ་ད་ད་དུང་ཅིག་འགྲིག་མ་སོང་། གཅིག་རེད་གཉིས་རེད་དཔེ་ཟུག་རེ་ངན་ཚད་ཞུ་ཡོང་དུས་སྒང་ལ། ད་ང་ཚོ་དངོས་གནས་ང་ཚོ་བོད་མི་རྩམ་ཟན་ཚང་མ་ལོ་ནད་འཁྱག་ཡ་ཅིག་འདུག་གས། ད་དུང་ཁ་ཁ་བསྡད་པ་ཡིན་ན་བསྡད་ཐུབ་ཡ་ཅིག་འདུག་གས། རེད་བ། རེད་ཅིག་བསམ་དགོས་ཀྱི་རེད། ང་ཁྱད་པར་ཅི་ཡང་མི་འདུག་ང་ལ་ག་རེ་བཤད་ན་བཤད། ཁྱེད་རང་ཚོ་རེད་བ། གཅིག་བཅོས་གཅིག་ཟ་གི་ཡོད་རེད། གཉིས་རག་གི་ཡོད་རེད། ཁྱད་པར་ཅི་ཡང་མི་འདུག་རེད་བ། གྲོད་ཁོག་སྦ་ར་གང་འདི་ལ་ཡ། ཁོ་ཞེ་པོ་ཞེ་པོ་ཅིག་འཕག་འཚག་བརྒྱབ་ནས་ཞེ་པོ་འདི་ལ་ཡ། ཁ་སོ་གྲོད་ཁོག་སྦ་ར་གང་ལས་བརྒལ་ནས་ཅིག་འདི་ལ་ཡ་རྒྱག་ཡ་ཅིག་གང་རག་ཡོད་ཀྱི་མ་རེད་བསམ་གི། ངས་མི་སུ་དང་སུ་ཡིན་པ་ཡིན་ན་རེད་བ། ལྟོ་གྲོད་ཁོག་གང་འདི་སེམས་ཅན་དུད་འགྲོ་ལ་ཡ་རག་གི་ཡོད་རེད་བ། ང་ཚོ་མི་ཅིག་བྱས། དེའི་ནང་ནས་བོད་པ་ཅིག་སྐྱེ་བ་ལེན། དེའི་ནང་ནས་དལ་བ་དང་འབྱོར་བའི་ལུས་རྟེན་ཅིག་ལེན། དེ་འདྲས་ཀྱི་ང་ཚོ་དཔེ་བླ་མ་དེ་འདྲས་ཅིག་མཇལ། རེད་བ། དངོས་གནས་དཔེ་ཅིག་ས་དང་གནམ་མ་སོ་མེད་ས་ག་ལ་ང་ཚོ་དངོས་གནས་ད་སྐྱབས་བཅོལ་ས་དེ་འདྲས་ཅིག་ད་སྐྱབས་དང་མགོན་དང་མཚོན་དེ་འདྲས་ཅིག་ད་ང་ཚོ་བླ་མ་མཇལ་ཡོང་དུས་སྒང་ལ། དབུ་ཁྲིད་དེ་འདྲས་ཅིག་ང་ཚོ་མཇལ་ཡོང་དུས་སྒང་ལ་འཛམ་བུ་གླིང་ཚང་མས་ཀྱི་ད། འཛམ་གླིང་ཀུན་གྱིས་བཀུར་ཞིང་དུང་འཁོར་དངོས་ཟེར་ནས་ང་ཚོ་ཞུ་གི་ཡོད་བ། དེ་འདྲས་ཅིག་དེ་འདྲས་ཅིག་གི་ད་ང་ཚོ་དབུ་ཁྲིད་མཇལ་ཡོང་དུས་སྒང་ལ། ད་དེ་ལ་མི་ཐབས་ཆག་ཅིག་ཡོང་ཅིག་ཁ་བཏང་ཅིག་ཨ་ནི་སྤྱི་ཚོགས་ནང་ལ་བསྡད་ནས་ང་ཚོ་མཉམ་དུ་བཟའ་བཏུང་མཉམ་དུ་ཟང་ཟིང་ཟང་ཟིང་གི་ལོངས་སྤྱད་ཡོང་དུས། ངས་ད་ཞུས་སོང་ཨ། འཇིག་རྟེན་རྒས་སྟངས་ངས་ད་ཞུས་སོང་ཨ། ད་ཆོས་ཕྱོགས་ཐོག་ནས་རྒས་པ་དེ་ངས་ད་རིང་འདི་ཞུ་འདོད་བྱུང་། ད་དགའ་ལྡན་ལྔ་མཆོད་ཚར་ཟེར་བ། དེ་ལས་རྗེ་རིན་པོ་ཆེ་རང་གིས། ད་དཔེ་དེ་དཔལ་ལྡན་ཟླ་བ་གྲགས་པའི་གི་འགྲེལ་པ་སྒྲོན་གསལ་གྱི་ཅིག་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་དེ་རེད་བ། ང་རང་དཔེ་ཆ་ནམ་རྒྱུན་ཕྱིར་བཞག་བཞག་པ་དེ་བཞག་གི་ཡོད། རེད་བ། དུས་ཚོད་ག་དུས་རེད་ན་ངས་མཚམས་མཚམས་ཀློག་བསྡད་ཀྱི་ཡོད་ཏིག་ཏིག་ཞེ་དྲག་ཤེས་ཀྱི་མི་འདུག་སྟེ། ཡིན་ནའི་འདིའི་ནང་ལ་དམིགས་བསལ་གྱི་ད། ག་སོགས་རེད། འགྲེལ་པ་སྒྲོན་གསལ་གྱི་མཆན་ནང་ལ་རྗེ་རིན་པོ་ཆེ་གིས་འདི་འདྲ་གསུངས་འདུག་བ། དེ་རིང་ང་འདི་ཞུ་འདོད་བྱུང་ཟེར་བ། ད་དུས་ཚོད་དེ་བཏང་བྱས། དང་པོ་འདི་འདྲ་ཞིག་ཞུ་གི་ཡིན་རེད་བ། ད་དཔེར་ན་རྩ་མེད་བློ་དཀར་ཟེར་མཁན་དེ། ཁོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དགེ་སློང་དགེ་ཚུལ་སློང་གི་སྡོམ་པ་ཞུས། གསུང་ཆོས་ཞུས། དོ་དགོང་མ་གཅིག་སྟོབས་ནག་འདི་ཞུས་ད་རེད་བ། དེ་འདྲ་ཅིག་གི་ད་ཞུས་ཚར་མཁན་མི་གཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཁྲག་འཇིབ་མཁན་བཀའ་བསྒོ་རྒྱུ་མཚན་སྡུག་རུས་ངན་ཚད་ད་སྟོབས་ནག་ཞུས་སོང་བ། ད་ལོ་ཉུ་གུ་བྱས་བྱས་ད་ག་འདྲ། ད་འདི་ལ་ངས་དང་པོ་ངས་ད་ཆོས་ཕྱོགས་ཀྱི་ཐོག་ནས་རྒས་པ་འདི་ངས་ཞུ་གི་ཡོད་ད་རེད་བ། རྗེ་རིན་པོ་ཆེ་གི་གཞུང་རང་ད་ལྟ་འདི་རེད། འགྲེལ་པ་སྒྲོན་གསལ་གྱི་ཕྱག་དཔེ་འདི་རེད་ད་ག་འདྲ་རེད་བ། འདིའི་ནང་ལ་ཡ་ཨེ་འདྲ་ཞིག་འདུག་བ། འོ་ཡ་ད་དང་པོ་ཆགས་སྡང་བློ་དེ་ན་ཚོ་ཚོ་དགོས་རོགས་རེད། ད་ནི་འདི་ཡིས་བདག་ལ་ཅི་ཞིག་བྱས་ཞེས་ད་ག་བྱ་ཞེས་གང་བླ་མ་ལ་བཀུར་བའི་གནས་དམ་པ་མི་འཛིན་པར་བརྙས་པ་བྱས་པ་དེ་ནི་སློབ་དཔོན་ལ་སྨོད་པ་སྟེ། སྨོད་པ་དེ་དང་ལྷན་ཅིག་ཟེར་བ་རེད་བ། ཟང་ཟིང་གི་ལོངས་སྤྱོད་ཀྱིས་ཀུན་ཏུ་དགའ་བར་བྱེད་པ་གང་ཡིན་པ་ཡང་སློབ་དཔོན་ལ་སྨོད་པ་དང་འདྲ་སྟེ། དེས་ཀྱང་ཡང་འགྲུབ་པར་མི་འགྱུར་ན་སློབ་དཔོན་ལ་ཡང་སྙིང་ནས་སྨོད་པ་ཉིད་ལྟ་སྨོས་ཀྱང་ཅི་དགོས་ཏེ་ནམ་ཡང་འགྲུབ་པར་མི་འགྱུར་རོ། རེད་བ། ད་གང་ལྟར་དོན་དག་ཡིན་ཉིད་འདི་རྡོག་རྡོག་དེ་ལ་ཡ། བླ་མ་ལ་དེ་འདྲའི་ཅིག་གིས་ད་མཚན་སྨོད་ཞུ་མཁན། དེ་འདྲའི་མི་དཔེ་ད་དམ་ཉམས་དམ་ཚིག་ཉམས་ལྡན་གྱི་མཚན་སྨོད་ཞུ་མཁན་ཅིག་གིས། དེ་དང་ལྷན་ཅིག་མཉམ་དུ་ལ་ཡ་ཟང་ཟིང་གི་ལོངས་སྤྱོད་ཀྱིས་ཀུན་ཏུ་དགའ་བར་བྱེད་པ་ད་ག་ཚོད་ད་ལ་ནས་འདི་ན་ཞིག་པི་ཀའི། བུ་རི་ཚོགས་པའི་གི་འདི་ནང་ལ་ཡོང་ཅིག་ད་མཉམ་དུ་གཞས་འཁྲབ། འདི་ལ་ལག་པ་བརྡབ། འདི་ལ་ཡ་ཞུ་དགའ་མགུ་ཡི་རང་བྱེད། འདི་ལ་ཡ་བུ་རི་ཚོགས་པའི་ཚོགས་གཙོ་གི་འདི་གང་མགོ་ལ་ཡ་ཁ་བཏགས་ཤིག་བཏང་། ཁོ་ལ་ཁ་བཏགས་ཤིག་བཏང་། ཨོ་འདི་འདྲའི་གི་ད། ཟང་ཟིང་གི་ལོངས་སྤྱོད་ཀྱིས་ཀུན་ཏུ་དགའ་བར་བྱེད་པ་གང་ཡིན་པ་ཡང་སློབ་དཔོན་ལ་སྨོད་པ་འདྲ་བ་གཅིག་པ་རེད། སློབ་དཔོན་ལ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གཅིག་པ་རེད་དེ། ངས་འདི་ག་རེ་བྱས་ནས་ཞུ་དགོས་པ་ཟེར་ན། ང་ཚོའི་བོད་པ་རྩམ་ཟན་དེ་བཙན་བྱོལ་ནང་ཡོད་བསྡད་མཁན་དེ་99་དང་ཚེག་གཅིག་གིས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་གསུང་ཆོས་ཞུ་མ་མྱོང་ཧ་ལམ་ཡོད་ཀྱི་མ་རེད་བསམ་གི་རེད་བ། གཞོན་སྐྱེས་ཚོ་ཡིན་ན་རེད། རྒན་པ་ཡིན་ན་རེད་བ། ད་དེ་རིང་སྐྱེས་པའི་སྤུ་གུ་དེ་ངས་གང་བཤད་དེ་རེད་བ། དེ་ཡང་ཨ་ནི་བས་ད་གང་ལྟར་ཨ་ནི་བས་ད་འགྲུབ་པར་མི་འགྱུར་ན། སློབ་དཔོན་ལ་སྙིང་ནས་སྨོད་པ་གི་སྨོད་མཁན་མི་འདི་ད་ག་དུས་ཡིན་ན་འགྲུབ་ཀྱི་མ་རེད། སངས་རྒྱས་པའི་གོ་འཕང་འགྲུབ་ཐུབ་ཀྱི་མ་རེད། དེ་ལ་ཡ་རྗེ་རིན་པོ་ཆེ་གི་མཆན་དེ་ལ་ཡ་འདི་གསུངས་ཡོད་རེད། བླ་མ་ལ་བརྙས་པའི་རྩ་ལྟུང་བྱུང་བས་ཀྱང་འགྱོད་པ་དྲག་པོ་སྐྱེས་ནས་རེད་བ། ད་མཆན་འདིར་དང་སླར་ཡང་དཀྱིལ་འཁོར་དུ་ཞུགས་ཏེ་དམ་ཚིག་དང་སྡོམ་པ་ལེགས་པར་བསྲུངས་ཤིང་། དབང་བསྐུར་བ་རྫོགས་པར་བླངས་ཏེ་ཕྱི་མ་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་བ་སོགས་ཀྱི་ཉེས་པ་དག་པའི་ཐབས་བྱས་ན། ངན་འགྲོར་སྐྱེ་བ་འགོག་ནུས་ཀྱང་ཚེ་འདིར་དངོས་གྲུབ་མཆོག་འགྲུབ་མི་སྲིད་དེ། འདི་ནི་ཡིན་ས་རྗེ་རིན་པོ་ཆེ་འདི་གསུངས་པ་དང་ད་གསུང་རབ་ནས་སྡིག་པའི་མཐར་ཐུག་ཏུ་བཤད་པས། གནད་འདི་ལ་གཟབ་པར་བྱའོ་ཟེར་ཏེ་གསུངས་འདུག་བ། ཧ་ཅང་གི་གལ་ཆེན་པོ་འདི་ལ་གཟབ་གཟབ་བྱེད་དགོས་རེད། ལྷག་པར་དུ་འདི་ཚོ་མཉམ་དུ་ལ་ཡ་འགྲོགས་འདྲིས་བྱེད་ཡ། ལྷན་ཅིག་ཏུ་བཟའ་བཏུང་མཉམ་དུ་འགྲོ་ཡ། ནམ་ཡང་བྱེད་རྒྱུ་ཡོད་མ་རེད། རེད་བ། འོ། ངན་འགྲོའི་སྐྱེ་བ་ལ་སོགས་པ་འགོག་ཐུབ་ཀྱི་རེད་དེ། གང་ལྟར་མཆོག་དངོས་གྲུབ་སྒྲུབ་ཐུབ་ཀྱི་མ་རེད། འདིར་སྡིག་པའི་གི་མཐར་ཐུག་ཏུ་བཤད་རེད། དེ་ཡིན་ཙང་ཞེ་པོ་ཅིག་པའི་ནན་ཏན་བྱས་ནས་རྗེ་རིན་པོ་ཆེ་གིས་འདི་ལ་གནད་འདི་ལ་གཟབ་པར་བྱའོ་ཟེར་བ། འདི་འོ་དེ་ལས་བརྗོད། འདི་འོ་དེ་ལ་ཡ་ད་ངས་རྟག་པར་ཞུས་བསྡད་ཡ་དེ་རེད། བློས་སྤོང་བ་མིན་གྱི། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད་ཙང་སེམས་ཅན་བློས་སྤོང་བ་མིན་གྱི། དེ་དང་། ཆོས་དང་ཟང་ཟིང་གི་ལོངས་སྤྱོད་ལྷན་ཅིག་ཏུ་བྱ་བ་གཏན་ནས་སྤང་གསུངས་འདུག་བ། ཆོས་ཕྱོགས་ཐོག་ནས་ཞུས་པ་ཡིན་ན། ད་འདི་རྗེ་རིན་པོ་ཆེ་གི་གསུང་དངོས་གནས་ཧ་ལས་པའི་གི་རྩ་ཆེན་པོ། ད་འདི་རེད། ད་ག་སེ་ངས་འདི་རྨོངས་དད་བྱས་ནས་ཞུ་གི་མེད། འདི་དངོས་གནས་དྲང་ད་འདི་རྫུན་རྫུན་ད། རྒྱུད་ཀྱི། ད་གང་ལྟར་མཆན། འགྲེལ་པ་གསང་བ་འདུས་པ་དཔལ་གསང་བ་འདུས་པའི་གི་ད་གང་ལྟར་འགྲེལ་པ་ཞེ་དྲག་ནང་ལ་ད་བླ་མ་གི་བླ་མའི་དམ་ཚིག་སྲུང་བའི་སྐབས་ལ་འདིར་འདུག་བ། ཨེ་འདྲ་འདུག་ཨེ་འདྲ་གསུངས་འདུག་བ། དེ་འདྲའི་གཅིག་ལ་ད་ང་ཚོའི་མི་ཚོ་གིས་སྤྱིར་བཏང་ཁག་ཡོད་མ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། མ་རིག་པའི་རྨོངས་པས་མི་ཤེས་པའི་དབང་གིས་བྱས་ཡིན་གྱི་རེད་ད། ཡིན་ནའི་ད་ལྟའི་གི་བོད་རིགས་ཚོགས་པའི་གི་བྱེད་སྟངས་འདི་ཁ་ཚན་མ་ཡི་གེ་ཞིག་བཀྲམ་འདུག་བ། འདིའི་ནང་ལ་ཡ་ད་གང་ལྟར། ངས་ཧ་གོ་མ་སོང་ལབ་ཡ་སྐད་ཆ་ཞིག་འདུག་བ། ང་མེད་ཁོ་མེད་ཟེར་ཡི་གེ་ཞིག་མ་ཡི་གེ་མ་བིན་དུ་ཡི་གེ་ད་གང་ལྟར་ཅིག་ད་ག་འགན་ཁྱོན་ནས་མ་དགོས་པའི་ཡི་གེ་ཞིག་མ་བཀྲམ་འདུག་བ། དང་པོ་དེ་ཡང་ཁོ་ཡི་གེ་སྡིངས་ཆའི་སྒང་ལ་ཡོང་ཅིག་གཞས་འཁྲབ་ཡ་འདི་ལ་ཁ་བཏགས་བཏང་ཡ་འདི་གས་དེ་ཡང་འགན་མ་དགོས་པའི་ལས་ཀ་ཅིག་རེད་བ། ད་མ་ཡི་གེ་ཅིག་བཏང་རྗེས་མི་གའི་མི་མང་ལ་ཡ་ཅིག་སྟབས་པའི་དགོངས་སེལ་ཞུ་ཡའི་ཚབ་ལ་ང་ཧ་གོ་མ་སོང་ཁོས་བྱས་མ་སོང་ཟེར་ཅིག་བྱས། ཨ་ནི་ཡི་གེ་མགོ་སྐོར་བཏང་ཡ་བཟོ་འདྲ་ཅིག་བྲིས། རྐུབ་དེ་ཡི་གེ་འོག་དེ་ལ་ཡ་ད་མཇུག་དེ་ག་བྲིས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་ད། རེད་བ། དང་པོ་དེ་ག་ལབ་ཡོད་རེད། ཚང་མ་ལ་གཅིག་མཚུངས་ཟེར་མཁན་ཁ་བཏགས་བཏང་གི་ཡོད་ལབ་ཡོད་རེད། སྐད་ཆ་དེ་དཔེ་ཁྱོན་ད། མགོ་རྔ་མ་སོང་པའི་སྐད་ཆ་བཤད་བྲིས་ཡི་གེ་བཏང་ཡོང་གི་འདུག་བ། དེ་ག་རེ་ཟེར་ན་བོད་རིགས་ཚོགས་པའི་ཚོགས་གཙོ་གིས་ད་རིང་གི་ཚོགས་གཙོ་གི་དང་དེ་གི་མཉམ་དུ་གི་འགོ་ཁྲིད་པའི་རྒྱུན་ལས་དེ་གི་གང་ལྟར་འགན་མ་འཁུར་བའི་ལས་ཀ་ཅིག་རེད་མ་གཏོགས་ཅིག་གི་ཧ་ལས་པའི་ཚབས་ཆེན་པོ་དངོས་གནས་དྲང་གནས་ཅིག་གི་ད་གང་ལྟར་དངོས་གནས་ཅིག་གི་བོད་མི་མང་གི་ད་དངོས་གནས་རྒྱལ་བ་རིན་པོ་ཆེ་དད་གུས་ཡོད་མཁན་ཚང་མའི་གི་སེམས་ནང་ལ་ཧ་ལས་པའི་གི་དོ་ཕོག་འགྲོ་ཡ་གི་ལས་ཀ་ཅིག་ད་རིང་བྱས་སོང་བསམ་བྱུང་ངས་རེད་བ། ཁྱེད་རང་ཚོ་བྱེད་སྟངས་དེ་གི་དངོས་གནས་ཅིག་ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་ཡ་དེ་གི་ག་རེ་ཞུ་དགོས་པ་རེད་ཟེར་ན། དེ་འདྲའི་གི་ང་ཚོ་དངོས་གནས་ད་ལྟའི་གི་རྒྱལ་དབང་སྐུ་ཕྲེང་10་པ་ཆེན་པོ་མཆོག་གི་ཕྱག་ལས་གནང་སྟངས་དེ་རེད་བ། དངོས་གནས་དྲང་གནས་ཅིག་ད་ཆབ་སྲིད་ཀྱི་སྐུ་དབང་བཞག་ནས་ད་ལྟའི་གི་འདུག་ཉིན་ཞག་ཕྲུགས་གཅིག་ནང་ཕྱག་གནང་སྟངས་ལྟ་ད། ཆོས་ཕྱོགས་ཀྱི་བྱ་བ་མཛད་ནས་ཕེབས་ཀྱི་ཡོད་རེད་དེ། གང་ལྟར་ང་རང་ཚོ་གི་ཆོས་དང་རིག་གཞུང་དཔེ་ད་ང་རང་ཚོ་ལ་དཔེ་ད་གང་ལྟར་ཡོད་བསྡད་པའི་གི་སྙིང་པོ་ནང་གི་སྙིང་པོ་དེ་ཚོ་རེད་བ། དེ་འདྲའི་གི་བོད་ཀྱི་ཆོས་དང་རིག་གཞུང་འདི་ད་འདུག་བྱས་རྒྱལ་བ་རིན་པོ་ཆེ་གང་ལྟར་དཔེ་མ་ད་གང་ལྟར་མི་མང་སྟོན་གྱི་འདུག་སྟོན་གནང་གི་འདུག་བ། རེད་བ། འདི་མི་ཉམས་རྒྱུ་དེ་རྒྱ་མི་གིས་ཕ་གི་བསྣུབ་ཀྱི་ཡོད་རེད་བ། བོད་སྐད་ཡིན་གཅིག་ལ་རྒྱབ་མ་ཆོག་ཡ། བོད་ཡིག་ཡིན་གཅིག་ལ་བྲིས་མ་ཆོག་དེ་འདྲ་བཟོས་ཡོང་གི་ཡོད་རེད། བོད་ཡིག་རྒྱ་ཡིག་ཏུ་བསྒྱུར་ཡོང་གི་ཡོད་རེད། དེ་འདྲའི་གཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་ལ་གནས་ཐུབ་ཡ། གནས་ཐུབ་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་ལ་མཐོང་སླེབས་ཡ། དེ་ཡང་ཨ་ནི་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དཔེ་ཡིན་པ། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ནི་མ་དྲི་མ་མེད་པ་ཡིན་པ། བླ་མ་ཨི་ཛིམ་མིན་པ། དངོས་གནས་གཅིག་ད་གཅིག་scientifically approved ཡིན་པ་འདི་གའི་ཚང་མ་འདུག་བྱས་བྱས་དཔེ་འཛམ་བུ་གླིང་གི་ད་གཅིག་ཤེས་ཡོན་གྱི་མཉམ་དུ་ལ་བ་བསྡུར་བྱས་གང་ལྟར་དེ་འདྲ་གཅིག་གི་ད་གང་ལྟར་སྣུམ་མ་ཐོ་ཡོད་བཟོས་གནང་གི་འདུག་བ། འདི་ལས་ལྷག་གཅིག་གི་ད་ང་ཚོ་བོད་དོན་ག་རེ་ཡོད་རེད་ད་ང་ཚོ་ལ། རེད་བ། ཆབ་སྲིད་ཀྱི་ཐོག་ནས་ང་ཚོ་བོད་པ་འདི་ད་རྦད་ཁོ་རང་མགོ་ལོག་བཙལ་ཚར་འདུག་བ། 1700་དོན་གྲངས་ད་གཅིག་ག་ལ་1700་ཡས་མས་ནས་མ་ད་ལྟ་བར་དུ་མ་བརྩིས་ཡོང་ན། ད་ཆབ་སྲིད་ཀྱི་ཐོག་ནས་ང་ཚོ་མགོ་ལོག་བཙལ་འགྲོ་ས་མི་འདུག་འགྲོ་ས་མེད་པ་ཆགས་ཚར་འདུག་བ། འདི་གའི་ཚང་མ་གཟིགས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་རེད་བ། གནད་འགག་ཆེན་པོ་ཞིག་ལ་གཟིགས་ནས་ག་ད་གང་ལྟར་ཆབ་སྲིད་ཀྱི་སྐུ་དབང་བཞག་དངོས་གནས་ཅིག་ད་ང་རང་ཚོ་ད་རིག་གཞུང་འདི་གའི་ད་མི་ཉམས་རྒྱུན་འཛིན་འདི་གོང་འཕེལ་དེ་འདྲའི་གནང་ཡ་འདི་ངས་འདི་བོད་དོན་ལས་ལྷག་ཅིག་རེད་བསམ་གྱི་ཡོད། ངས་འདི་རེད་བ། འདི་ལས་ལྷག་ཅིག་ང་ཚོ་ད་བོད་དོན་ཆེད་ཞུ་བོ་སེམས་ཤུགས་བྱས་ནས་ས་ར་ག་ལ་མར་ཐོན་བྱས་སྐད་རྒྱག་ཡ་གཅིག་པུ་གཅིག་གིས་ད་ལྟ་བར་དུ་སྐད་རྒྱབ་རེད་བ། ང་ཚོ་ག་རེ་བྱུང་ཡོད་རེད་ད། རེད་བ། འཛམ་བུ་གླིང་གི་རྒྱབ་སྐྱོར་འཚོལ་ཡ་དེ་རྒྱལ་བ་རིན་པོ་ཆེ་ལྷག་ཅིག་སུས་འཚོལ་ཡོད་རེད་ད་ག་ད་ལྟ་བར་དུ། རེད་བ། འདི་གི་ཚང་མ་ང་ཚོ་དངོས་གནས་ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡོང་དུས་གང་ལ། འདི་ང་ཚོ་ཁ་ཁ་བསྡད་ཐབས་མེད་པ་ཅིག་ཅིག་རེད་བ། ལྷག་པར་དུ་ང་རང་ཚོ་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བཅའ་ཁྲིམས་རིན་པོ་ཆེ་གི་སྒོ་དེ་མགོན་དང་སྐྱབས་དང་མཚོན་རྟགས་ཟེར་ཡོད་རེད་བ། བོད་མིའི་ངོ་བོ་མགྲིན་ཚབ་པ་ཡིན་ཟེར་ལབ་ཡོད་རེད་བ། དེ་འདྲའི་ཅིག་གི་ཐོག་ནས་ཡིན་ན་ཡང་ནོར་བ། འདི་ལ་ཡང་དངོས་གནས་ང་རང་ཚོ་ཚོགས་པ་ཁག་འདི་གི་དེ་མང་ཆེ་བ་ཅིག་གི་ད་ད་རིང་བས་མདོ་སྨད་རེད། བུ་སྨད་རེད། ད་ག་ནང་བཞིན་དབུ་མའི་ལམ་གྱི་ལས་འགུལ་སྤེལ་མཁན་རེད། ད་ག་ནང་བཞིན་ད་ག་རེ། ད་ལྟ་དབུས་གཙང་རེད། ཚང་མས་དངོས་གནས་དཔེ་ད་ཅིག་གཅིག་ཤོག་གཉིས་ཤོག་གི་ཡི་གེ་བཏང་སོང་། དངོས་གནས་ཅིག་ངོ་རྒོལ་རྣམ་པ་སྟོན་སོང་། ཧ་ལས་པའི་ཡག་པོ་རེད་བསམ་གི། ངས་འདི་གའི་དེ་དངོས་གནས་མ་འོངས་པ་ལ་འདི་གའི་དེ་ང་རང་ཚོ་གི་དམ་ཚིག་རེད། བོད་ཀྱི་རྩ་དོན་སྒྲུབ་ཡ་ལ་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་གི་ད་གང་ལྟར་མི་གཅིག་ད་ལྟ་བར་འཛམ་གླིང་ནས་བྱུང་མྱོང་ཡོད་མ། ད་ལྟའི་དུས་ཚོད་འདི་ནང་ལ་ཡ་རེད་བ། ང་ཚོ་བོད་དོན་ཉག་ཕྲ་བའི་སྐབས་ལ་དངོས་གནས་བོད་ཡུལ་རྒྱ་ཡུལ་དུ་གྱུར་པའི་སྐབས་ལ་དེ་འདྲའི་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་ད་སྲུང་སྐྱོབ་གནང་ནས་ཕྱག་ལས་གནང་བསྡད་དུས་འདི་ལ་ཡ་ཅིག་མ་རེད་མདོག་མདོག་ཟུར་ཟ་བྱེད་མཁན་འདྲ་བོ་ཅིག་འདི་ལ་དངོས་སུ་མཚན་སྨད་ཞུ་མཁན་འདི་གའི་འདི་ལ་མཐའ་གཅིག་ཏུ་ད་ང་ཚོ་འདི་ལ་ཡ་ངོ་རྒོལ་བྱེད་དགོས་ཡ་འདི་ང་རང་ཚོ་ལས་འགན་རེད། མི་རེ་མི་རེ་ངོ་རེ་གི་ལས་འགན་རེད། འདི་རེད་བ། དྲང་པོ་བཤད་འོ། རེད་བ། ད་རྒྱལ་བ་རིན་པོ་ཆེ་འགྲིག་གི་མི་འདུག་ཟེར་མཁན་མི་ཅིག་ད་ད་ལྟའི་སྤྱི་ཚོགས་ནང་ལ་བྱུང་ཡོད་ན། ད་གསལ་པོ་རེད། སུ་དང་འབྲེལ་བ་ཡོད་མེད་དེ་ང་ཚོ་ངས་དེར་ཞུ་དགོས་མ་རེད། གཞུང་འབྲེལ་ཚོགས་པ་མཐོང་སོང་ང་། ད་རྒྱལ་བ་རིན་པོ་ཆེ་གི་འགྲིག་གི་མི་འདུག་གཅིག་རེད་མ་རེད་གཉིས་རེད་ཟེར་མཁན་ཅིག་བྱུང་སོང་ན་མི་འདི་བོད་པ་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་རེད། གང་ལྟར་ཁོ་ག་བ་དེ་འབྲེལ་བ་ཡོད་མེད་དེ་སུ་དང་འབྲེལ་བ་ཡོད་མེད་ཁོ་ཀྱོག་ཀྱོག་ཡིན་མེད་དེ་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་གསལ་པོ་གསལ་རྐྱང་རེད། གསལ་གསལ་ཐིང་ཐིང་རེད། རེད་བ། དེ་ཡིན་དུས་ད་ད་རིང་དངོས་གནས་ཅིག་ང་ཚོ་རྣམ་པ་ཚོ་གི་ད་རིང་གི་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོའི་འགན་འཁྲི་བའི་གི་ད་རྒྱུན་ལས་དེ་གི་འགན་འཁྱེར་མ་སོང་། དངོས་གནས་དམ་ཚིག་ཉམས་ཡག་གི་ལས་ཀ་བྱས་སོང་། ད་གང་ལྟར་དེ་རེད་བ། འོ་དེ་ཡིན་དུས་དངོས་གནས་མི་མང་ལ་ཡ་ད་དགོངས་སེལ་ཡག་པོ་ཅིག་ཞུ་དགོས་རེད་མ་གཏོགས་ཅིག་གི་དེ་འདྲའི་མི་མང་ལ་མགོ་སྐོར་བཏང་ནས་ངས་ཧ་གོ་མ་སོང་ང་མེད་ཁོ་མེད་བསྡད་པ་ཡིན་ན་ཧ་ལས་པའི་ཐབས་སྐྱོ་བོ། ངོ་ཚ་ཡག་གི་ལས་རེད་ད་རེད་བ། ཕྱོགས་གཅིག་ནས་དེ་ལྷག་དཀར་སྲུང་གི་ཞུ་བ་བྱེད་ཀྱི་འདུག་དཔེ་ལའིབ་བཏང་བྱས་བྱེད་ཀྱི་འདུག་ད་ཕྱོགས་གཅིག་ནས་སང་ཉིན་གནངས་ཉིན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུ་གི་འདུག་ད་དེ་བོད་རིགས་ཚོགས་པ་དེ་གི་ཚང་མས་གི་གཞན་པ་ཚང་མས་ད་ག་རེ་ག་རེ་འཆར་གཞི་ཡོད་རེད། ག་རེ་ག་རེ་གནང་ཡ་འཆར་གཞི་ཡོད་རེད། ལྷག་པར་དུ་ཨ་རིའི་དོན་གཅོད་ག་རེ་བྱེད་ཡ་འཆར་གཞི་ཡོད་རེད་ད། ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསུང་ཆོས་རྒྱུན་གསུང་ཆོས་མ་གསལ་བསྒྲགས་བཏང་ཡོང་གི་འདུག་བ། ཨ་ལས་གསུང་ཆོས་མ་ཞུ་གོང་ལ་ཡ། དེ་མི་ཚུར་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་པའི་གསུང་མཚན་སྨད་ཞུ་མཁན་གཅིག་ལ། དེ་ཨ་རིའི་དོན་གཅོད་ཀྱིས་ག་རེ་གནང་གི་རེད། ཁྱེད་རང་མིང་དགོན་བསྟོད་ར་བཏང་འདུག་བ། བ། ཁྱེད་རང་རྒྱལ་བ་རིན་པོ་ཆེ་མཚན་གནས་སྐུ་ཚབ་ཀྱི་མཚན་གནས་ཡོད་མཁན་མིང་ཅིག་རེད་བ། ད་དེ་ལ་ཡ་ག་རེ་གནང་གི་རེད། རེད་བ། ཨ་ནི་ང་རང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་བོད་རིགས་ཚོགས་པ་ལ་གོ་སྐོན་སློབ་སྟོན་ག་རེ་གནང་གི་རེད། ཨ་ལས་གོ་སྐོན་སློབ་སྟོན་གནང་ཡ་ཅིག་ད་ཡོད་རེད་བས། སོ་སོ་ཨ་ལས་ངེད་ལ་བསྟོད་ར་བཏང་ཅིག་འདི་དཔེ་ཧ་ར་ཞིག་ལས་ཅིག་བསྡད་འདུག་བ། ཚིག་གཅིག་གསུངས་མ་སོང་ཨ། འདི་ཚོ་དངོས་གནས་ད་ཧ་ལས་པའི་གི་ཐབས་སྐྱོ་བོ། དངོས་གནས་ང་ཚོ་མི་མང་བཏང་དགོས་ཡ་ཅིག་གལ་ཆེན་པོ་རེད་ཞེས་བསམ་གྱི་འདུག་ངས་རེད་བ། འདི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་འགྲིག་གི་མི་འདུག་ཟེར་དུས་སྒང་ལ་བོད་མིའི་རྩ་དོན་གནོད་པའི་ལས་ཀ་ཆགས་ཀྱི་ཡོད་རེད། ད་འདི་ལས་ཀ་འདི་རེད་བ། ད་ལྟའི་གི་མི་དེ་འདྲ་ཞིག་གིས་བོད་མིའི་རྩ་དོན་ལ་གནོད་མཁན་ཅིག་གི་མི་ཅིག་གིས་ཡོང་བྱས་སྤྱི་ཚོགས་ནང་ལ་ཡོང་སྡིངས་ཆའི་སྒང་ལ་དེ་འཁྲབ་ཡོང་དུས་སྒང་ལ་དེ་ལ་ང་ཚོ་ཚང་མས་ཁ་བཙུམ་བྱས་བསྡད་པ་ཡིན་ན། ད་ང་ཚོ་དངོས་གནས་ད་ཞེ་པོ་ཅིག་དཔེ་ད་ཚབས་ཆེན་པོ། མ་རབས་ཐ་ཤལ་གྱི་ལས་ཀ་རེད། ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་མ་རབས་ཐ་ཤལ་གྱི་ལས་ཀ་རེད་བསམ་གྱི་འདུག་རེད་བ། འོ་དེ་འདྲ་མ་ཡོང་ཞིག་ད་ང་ཚོ་མི་མང་དངོས་གནས་ཅིག་བློ་གཟུ་བོར་གནས་མཁན་ཚང་མས་ཀྱི་འདི་ཚོ་རིགས་ལ་དངོས་གནས་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ངེས་པར་དུ་ཁ་གཏད་བཅག་དགོས་ཡ་ཅིག་ངེས་པར་དུ་ང་ཚོ་འདི་ལ་ཡ་གདོང་ལེན་བྱེད་དགོས་ཡ་ཅིག་འདི་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དེ་ངས་འདིར་མཚམས་བཞག་གི་ཡིན། ཨ་ནི་ཡང་ག་ལེ་ཅང་ཞུ་ཆོག་པ་ཅིག་ཞུ་ཡིན། བཀའ་དྲིན་ཆེ།